नमस्ते। མེ་ཏོག་གུར་ཏོ་ཤེས་ཀྱི་འདུག་ཡོ་ཡག་པོ་རེད། དངོས་གནས་ཡག་པོ་རེད། ཡག་པོ་རེད་འདུག་ཨོ་ང་ཚོ་ཡ་ད་འདི་ཡང་ལེ་ཤོད་ལ་འགྲོ་ཡིན་པ། ཨ་ནི་དེ་ལ་ཌོ་ལུ་སླེབས་འདུག་ཡ་ཌོ་ལུ། ཨ་ནི་བོ་དོ་ནི་ཊེག་སི་ནང་ལ་འགྲོ་ན་1500་ལ་འགྲོ་འདུག་ཡ། དང་པོ་ཡིན་ན་2000་སླེབས་འདུག་ཡ། ཨ་ནི་ཁོང་ཚོ་གིས་1500་ཙམ་ལ་བཀྱག་གི་འདུག་ཨ་ནི་2000་སླེབས་འདུག་ཡ། 1500་ཙམ་ལ་འགྲོ་འདུག་ཡ། ང་ཚོ་ཐོན་འགྲོ་ཡ། कितना किलोमीटर? 28. 28. ཀི་ལོ་ 28. 28 ཡིན་ན། ཀི་ལོ་མི་ཊར་28་འདུག་ཡ། ཡ་ཡ་ནི་ཕར་ལས་རང་གིས་སྟོན་དགོས། ལམ་ཁ་ཏིས་ཏིས་སྟོན་དགོས་ཡ། སིན་ཡག་པོ་དེ་འདུག་ན། ནེ་པཱལ་གྱི་སྦག་སྦག་ཡ་པི་ལེ་ཊི་ཡ་དམར་པོ་ཡོད་རེད་དེ། ཨོ་ལྷན་རྒྱས་ཚང་མ་ལ་ཞོགས་པ་ཆ་ནས་ཞོགས་པ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཡ་ད་ཅི་བོ་དོ་ནི་ཊེག་སི་ནང་ཐོན་རང་ད་རྒྱལ་ས་འདི་ཟེར་ཡ། རྒྱལ་ས་ཨ་འདྲ་འགྲོ་ཆེ་རེད། ད་རྒྱལ་ས་གི་རྣམ་པ་ཡ་ཨ་འདྲ་འགྲོ་ཆེ། དེ་རིང་ང་མིག་པ་ག་དེ་ཤ་ཐལ་ལ་ཞེ་ན་ཚོགས་ད་ཨ་ནི་ཆེན་པོ་ན་རེ་འགྲོ་ཆེ་དེ་ཤ། རྒྱལ་ས་གི་རྣམ་པ་ཨ་འདྲ་འགྲོ་ཆེ་རེད་ད་ནེ་པཱལ། གཟིགས་མོ་གཟིགས་མཁན་ཚང་མ་སྤྲོ་པོ་ཡོང་། རིན་པོ་ཆེ་ཡ་ག་ཕེབས་མིང་ག་རེ། ཕ་ཇོ་ས་ཡིན་ནས་འགྲོ་ས། འོ་དེ་ལ་རིན་པོ་ཆེ་གཏོང་གི་ད། འོ་འདི་ལ་སུན་དྷ་ར་ལ་ཡིན་རེད། སུན་དྷ་ར། སྔོན་མ་སྔོན་མ་ས་ཡོམ་བརྒྱབ་ས་འོ་འདི་འདི་ག་དེ་རེད་ས། ད་ང་ཚོ་ཡང་སྒོ་ནས་ཡང་གསར་པ་བཟོས་འདུག་ཡ། ཨ་ནི་འདི་ལ་སུན་དྷ་ར་ལ་ཡིན་རེད། ད་འདི་ནེ་པཱལ་གྱི་རྒྱལ་ས། མེན་རྒྱལ་ས་རེད་ཡ། དཀྱིལ་མ་འགྲོ་རེད་ད། མེན་རྒྱལ་ས་ཡ། རྒྱལ་ས་དཀྱིལ་མ་འགྲོ་རེད་ད་འདི། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། རྒྱལ་ས་འདི་ནས་འགྲོ་རྒྱུ་རེད། རྒྱལ་ས་ལ་ཅི་དང་ཚད་པ་མེད། རེད་ཤག་ཨོ་ད་ཡ་རྒྱལ་ས་དེ་ཡོད་ས་ར་ད། དེ་ཡང་ལེ་ཤོད་ལ་དེ་རི་འགྲམ་ནས་འགྲོ་དགོས་དེ་ཡ། དེ་རྒྱལ་ས་ཕར་ལ་ཐོན་ཡོད་ད་རེད། ཨ་ནི་རི་འགྲམ་ནས་ཡར་འགྲོ་དགོས་དེ་ཡ། ཧི་མ་ཅལ་ས་ཆ་འགྲོ་དེ། ཧི་མ་ཅལ་ས་ཆ་ཡ། ཨ་ནི་སྐྱིད་པོ་འདུག་ཡ་འགྲོ་ས་ལམ་ཁ། ཨ་ནི་དེ་རིང་ཡང་ལེ་ཤོད་ཀྱི་གནས་སྐོར་སྟོན་དགོས་ཡ། ཨོ་ཚང་མ་དེ་སྟེ་ལས་ཡོད་དོ་དེ། གུ་རུ་སྐུ་དཔེ་ཆེན་པོ་འདུག་ཡ་དེ་ལ། དེ་ས་ཆ་ཡང་ལེ་ཤོད་རེད་ར། ཨ་ནི་དེ་ས་ཆ་མིང་ཌོ་ལུ་ལས་དེ་ཌོ་ལུ། ཐག་རིང་པོ་འདུག་དེ་སྙིང་རྗེ་འདུག་ཡ། ཨ་ནི་དེ་ལ་རྡོ་རྗེ་ཆེན་པོ་ཅིག་རྡོ་རྗེ་ཆེན་པོ་ཅིག་འདུག་དེ་ཡ་ཆེན་པོ་དེ་ཡ་ཡ་ཡ། ཚད་མ་མ་ལས་ཆགས་འདུག་ཡ་དེ་ལ། ངས་ཏིས་ཅི་ལ་ཡ་སྟོན་དགོས་ཡ། ཡ་འགྲོ་ནས་ཡ་སྐོར་ར་འགྲོ་ནས་སྟོན་དགོས། ཨོ་ད་ང་ཚོ་ཡ་ད་ལྟ་གུ་རུ་སྐུ་ཆེན་པོ་དེ་དང་འདི་གཉིས་དགོན་པ་གི་ཡ་ནི་ཨོ་མོ་ཊ་བཏང་རོགས་བྱས་སོང་ཡ། འདི་ཨ་ཚ་ར་གྲུ་པོ་དང་འདི་ཚོ་མཇལ་ཁ་འགྲོ་ཡིན་པ། མ་ན་བྱ་བྲལ་རིན་པོ་ཆེ་ཨ་ནི་བྱ་བྲལ་རིན་པོ་ཆེ་གི་སྐུ་གདུང་མཇལ་ཡ་ཡོད་རེད་ལ་སོང་འདི་ལ་མཇལ་ཁ་འགྲོ་ཡ་ཡིན། ཨ་ནི་ལམ་ཁ་ལ་སྟོན་གི་སྟོན་གི་བྱེད་གོ། ད་ལྟ་མོ་ཊ་ནང་འགྲོ་དུས་ཡ། བླ་མ་གིས་མོ་ཊ་བཏང་རོགས་བྱས་སོང་ཡ། དགོན་པ་གི་འགྲོ་ན་ཐག་རིང་པོ་ཡོད་རེད་ལ་སོང་ཡ། འདི་བཞིན་ནི། ཨ་ནི་མ་ལི་ར་སྟོན་གོ། ཡང་ལེ་ཤོད་དཔེ་སྐྱིད་པོ་འདུག་ཨོ། ས་ཆ་དཔེ་ཡག་པོ་ས་ཆ་དཔེ་སྐྱིད་པོ་འདུག་ཨོ་ད་ང་ཚོ་ཡ་དེ་ཨ་ཚ་ར་གྲུ་པོ་སླེབས་སོང་ཡ། ཨ་ནི་གུ་རུ་སྐུ་ཆེན་པོ་དེ་གི་དགོན་པ་དེ་གི་ཡ་མོ་ཊ་བཏང་སོང་ཡ་ང་ཚོ་ལ། ཨ་ནི་ཡག་པོ་འདུག་ད་ང་ཚོ་ཡ་གང་ལ་འགྲོ་ཡིན་པ། ཨ་ཚ་ར་གྲུ་པོ་མཇལ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ད་ནི་པ་སའོ། ཨོ་ད་ང་ཚོ་ཡ་ཨ་ཚ་ར་གྲུ་པོ་ལ་འདི་ནི་ཡ་སི་ཊར་ཊིང་བྱས་ཡ། འདི་ལ་སྒྲོལ་མ་རང་བྱོན་ཡོད་རེད་ལ། སྒྲོལ་མ་རང་བྱོན། འདི་ལ་སྒྲོལ་མ་རང་བྱོན་མཇལ་རེད་ལ་སོང་། སྒྲོལ་མ་རང་བྱོན་ད་ཅིག་དཔེ་གནས་དེ་དཔེ་རྩ་ཆེན་པོ་རེད་ཡ། ལགས་སོ་ལགས་སོ། ད་དགའ་ལྡན་ཡོད་པའི་རྗེ་བཙུན་འདིའི་ཐུ་རོ་བྱས་ན་མ་འོངས་པ་ལ་ཕན་ཐོགས་རེད། རང་བྱོན་ངོ་མ་ཡིན་དུ་རང་བྱོན་རེད་ད། སྒྲོལ་མ་རང་བྱོན་ཁོ་རང་ངའི་བསམ་པ་གི་རང་བྱོན་རེད། སྒྲོལ་མ་རང་བྱོན་རེད་ཟེར་ཡ། སྒྲོལ་མ་རང་བྱོན་རེད། ཨོ་འདི་སྒྲོལ་མ་རང་བྱོན་རེད་ལ་ཟེར་ཡ། གསར་པ་མང་པོ་ཕེབས་བསྡད་གི་སེམས་ཤིག་ག་འདི་ག་ནས་ཤེས་ཟེར་ཡ། ཡ་ཉ་རེ་ཉ་ཡ་ལེ། ངོ་ལས་རང་བྱོན་རེད་ཟེར་ནས་ཤེས་ཀྱི་རེད། ཚང་མ་མཇལ་ལ་སྐྱེ་དགོས་ཀྱི་མེད་རེད་ད། འགྲོ་མགོན་རང་བྱོན། འགྲོ་མགོན་རིན་པོ་ཆེ་མདུན་ལ་མཆོད་མེ་སྤར་གྱི་ཡོད་རེད་པཱ་ལགས་ཡ། འདི་བླ་མ་འདི་ཚོགས་པ་ཚོགས་པ་ཟེར། འདི་ཡ་འགྲོ་མགོན་རིན་པོ་ཆེ། ཨོ་ང་ཚོ་ཡ་ད་འདི་ལ་མཆོད་མེ་སྤར་ཡིན་པ། མཆོད་མེ་འདི་འདྲ་བོ་ཅིག་ལ་གེ་སི་སླེབས་འདུག་ཡག་པོ་འདུག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆོས་ཀྱི་དབྱིངས་འགྲོ་བར་ཤོག་རང་དང་སྔོན་འགྲོ་གི་ཨུ་ཐུག་སོང་གི་ཚེ་འདི་ཡི་ཐོག་མ་སོང་གི་ཚེ་འདི་ནི་སྔོ་རེ་ཐོ་རེ་ཡོད་དེ་རེ་སྔོན་འགྲོ་གི་ཐོག་ཤ་མེད་འགྲོ་མི་ཡོད། པཱ་ལགས་སྨོན་ལམ་དཔེ་ཡག་པོ་རྒྱག་འདུག་གུ་རུ་རིན་པོ་ཆེ་ཞབས་ཀྱི་ཤི་གི་དགེ་རྩ་གསོན་པོ་ཅིག་གུ་རུ། ཨོ་འདི་ཡ་དྲག་པོ་ཡོད། སྙིང་རྗེ་འདུག་ཡ་ད། ཨོ་ད་འདི་དཔེ་རྩ་ཆེན་པོ་རེད་ཤག་དྲག་པོ་འདི་ཡ། དྲག་པོ་འདི་དཔེ་ཡ་མཚན་འདུག་དེ་ལ་འདུག་ར་དེ། ཨེ་འདྲ་འགྲོ་འདུག་དེ། མཆོད་མེ་སྤར་ཡ་འདུག་དེ་ལ་ཚང་མ་འདུག་ཁ་བརྡ་དེ་ལ་ཡོང་ན་འགྲིག་འདུག་འདྲ་འགྲོ་འདུག་ཡ་དྲག་པོ་ཡ་རྩ་ཆེན་པོ་འདུག་འདི་གོང་ས་མཆོག་ལས་གོང་ས་མཆོག་རེད་མི་འདུག་ཐག་རིང་པོ་གོང་ས་མཆོག་འགྲོ་ད། ཨོ་ད་རྡོ་རྗེ་ཁོ་ཚོ་གི་འདི་མཆོད་མེ་ཞལ་ཁ་ཟེར་གི་འདུག་ནི་འདི་དྲག་པོ་གནས་རྩ་ཆེན་པོ་བཞུགས་འདུག་ད་ལ་ཡ་མཚན་པོ་དཔེ་འདུག་དེ། རང་བྱོན་རྐྱང་རྐྱང་རེད་དེ། འདི་ཚང་མ་རང་བྱོན་རེད་ལ་ཟེར། དེ་མིན་གྱི་བཟོ་བྱ་རྒྱུ་མ་རེད་ལ་སོ་སྔོན་མ་ནས་ཡོད་རྒྱུ་རེད་ལ་ཟེར་རང་བྱོན། རང་བྱོན། ད་རྩ་ཆེན་པོ་རེད། རྩ་ཆེན་པོ་ཡོད་རེད་ལ་སོ། ཨ་སོ་ར་རྒྱུ་ལས་ད་རྩ་མི་བཅད་གི་མ་རྩ་མེད་རེད་ལ། རྒྱུ་རེད་རྒྱུ་ནི་ཡོད་ལ་སྒྲུབ་གནས་རྐྱང་རྐྱང་རེད། ཡང་བསྐྱར་གྱི་ཡོང་དེ་གི་གྲུབ་དང་། ཆག་གི་དོན་གྲུབ་དོན་གཙང་མ་ཆགས་འགྲོ་རེད། ཨ་ན་ཁ་ཏག་ཏག་ཡོད་རེད་ཨ། ད་ཡིན་ན། འོ་ཡ། དེ། དྲག་པོ་ཡ་མཚན་པོ་དཔེ་འདུག་དེ། བ་ཅི་ཀུ་ཏུ་དོན་དུ་གྲུབ་པ་ཚོ་ཚོ་བ་འདི་ཚོ་ཅི་ཉན་ལ་འདི་ཚོ་ཅི་ན། བསོད་ནམས་བསགས་ཡང་བ་ཅི་ཞི་བ་དང་བསམ་པ་ལྷུན་གྱིས་འགྲུབ་པ་ཅན་གྱི་ལས་རིགས་འདི་ནི་པུ་ར་རང་བྱོན་རེད་ཟེར་དང་། གནས་ཤེས་བྱེད་དུ་དེ་ཡག་པོ་འདུག་ཨ་ཅག་ཨ་ལི་ཨ་དེ་བ་ན་ན་བ་དེ། འདི་དེ་བ་ན་ན་ཡོད་ཀྱོ། अच्छा, यो खुट्टाको पाइला हो। कहाँ छ? यहाँ तिर। འདི་ཡ་གུ་རུ་རིན་པོ་ཆེ་གི་འདི་ཞབས་རེད་ལ་ས་ཞབས་རྗེས། ཞབས་རྗེས་རེད་ལ་ས། यो के हो? शंख मतलब? འདི་ཁ་ཐུམ་ཁ་ཐུམ། དུང་འདི་དུང་རེད་ལ་ས་ཡ་འདི། དུང་གི་པར་རྗེས་རེད་ལ་ས་འདི་ཡ། कहाँ हो? गुरुको जिउ मतलब? छातीभन्दा माथिको भाग सबै टोपी। ཡོ་ཨ་ལེ། གུ་རུ་རིན་པོ་ཆེ་གི་དབུ་གི་རྒྱབ་ལོགས་རེད་ལ་ས་ཡ་འདི་ཚང་མ། དབུ་གི་རྒྱབ་ལོགས་ཚང་མ། ནི་གང་པུ་ར་རེད་ལ་ས་ཡ་འདི་ཚང་མ་རང་བྱོན་རེད་ཤག་ཡ། ནི་དཔེ་རྩ་ཆེན་པོ་རེད་ཤག་ནི་ཚང་མ་མཇལ་རོགས་གནང་། མི་ཚང་མ་ནི་མཇལ་རོགས་གནང་སླེབས་མ་ཐུབ་འདུག་ཡ། ཨོ་ད་ནང་དྲག་པོ་རྩ་ཆེན་པོ་ཞིག་མཇལ་ཡིན་པ་འདི། ཡ་ཚང་མ་རང་བྱོན་རེད་ཤག་ཡར་འགྲོ་ས་རེད་ཤག་ད། ཡར་འགྲོ་ས་རེད། རླུང་རྟ་སྤྱང་པོ་ལྟ་ཞིག་ཡ། འདི་ཡ་འདི་ས་ཆ་འདི་ཡ་འདི་འགྲོ་འགྲོ་ག་རེད། མཚོ་པདྨ་ཡ་མཚོ་པདྨ་འདྲ་བོ་འདུག་གུ་རུ་རིན་པོ་ཆེ་གི་གནས་ག་བ་ཡིན་ན་མཚོ་པདྨ་འདྲ་བོ་ཡོད་རེད་ཡ། ཡིན་ཡ་ལ་དར་ལྕོག་ལྟ་ས་འགྲོ་ས་རེད་ལ། འདི་ཡིན་པ་ལ་འགྲོ་ན་ཨ་ས་ར་འབྲུག་པོ་མཇལ་ས། པཱ་ལགས་ཀྱི་འགྲེལ་བཤད་རྒྱག་རེད་དེ་རིང་ཚང་མ་ཡ། ཨ་ནི་འདི་ལ་འདི་བྲིས་ཤག་ཚར་གཅིག་ཀློག་རོགས་བྱེད་ད། ཨོ་ད་ང་ཚོ་ཡ་གུ་རུ་འབྲུག་པོ་ལ་སླེབས་རུ་འདུག་འདི་གཉིས་པ་ལ་འགྲོ་ན་ལེ་ཡ་རེད་ཤག་ད་དེ་འདི་ཚོ་ཁྲ་འདི་ཚོ་ཡ་ཡ་མཚན་འདུག་ དེ་ཚོགས་ལ་དེ་དེ་རེད། ཨོ་ད་དེ་ཨ་ས་ར་བྲག་ཕུག་རེད་ཤག་ཡ། ཨ་ནི་དེ་ལ་གུ་རུ་གི་ཞབས་རྗེས་འདུག་ཚང་མ་མཇལ་རོགས་གནང་། གུ་རུ་ཞབས་རྗེས། ས་གོ་དེ་རེད། ད་གུ་རུ་ལ་ལས་ཚང་རྒྱུ་ས་འདི་ནང་རེད། མཚམས་བཞུགས་ས་འདི་ལ་རེད། ད་གུ་རུ་རིན་པོ་ཆེ། དེ་ཚོ་བྲག་ཚོ་ཡ་མཚན་འདུག་ཁ་དོག་ཁ་དོག་ལོང་ཁ་དོག་ཏིས་ཀོ། ང་ཡོད་དོ་སོ། ཨ་ནི་འདི་ལ་གུ་རུ་བྲག་ཕུག་རེད་ཡ་ད། ཨ་ས་ར་བྲག་ཕུག་ཁ་དོག་འདི་བ། ཁ་དོག་རྫོགས་ཏེ། ད་འདི་ཨ་ས་ར་སྒྲུབ་ཕུག་རེད་ཤག་འདི་ལ་སྒོམ་ཡོད་འདུག་དེ་རེད། ཨོ་ཚང་མ་ནི་སྨོན་ལམ་རྒྱག་རོགས་གྱིས། ཚང་མ་རང་བྱོན་ར། གུ་རུ་རིན་པོ་ཆེ་ཐུགས། དུས་གསུམ་གྱི་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་གྱི་བདག་ཆེན་པོ་ཞེས་པ་ཞིག་གི་ཚུལ་དུ་གྲགས་པ་སོགས་ཕྱི་ནང་གསང་བའི་བར་ཆད་ཞི་བ་བསམ་པ་ལྷུན་གྱིས་གྲུབ་པ། འདི་གུ་རུ་བྲག་ཕུག་རེད། ནི་པུ་ར་རང་བྱོན་རེད། སོང་། བསམ་པ་ལྷུན་གྱིས་གྲུབ་པ། བལ་ཡུལ་གྱི་ད་ཡིན་ན་ཡོད་ན་མེད་ན་རྩ་ཆེ་ཤོས་ཡོད་འདྲ་རེད་ཡ། གུ་རུ་བཞུགས་ས་ད་བྲག་ཕུག་ཡོད་ཀྱི་ནོ་རེད་ཡ། ཨ་ས་ར་བྲག་ཕུག་རེད་ལ་སྟེ་ཡ། ནི་གུ་རུ་རྩ་ཆེ་ཤོས་སྒྲུབ་ཕུག་དེ་རེད་ལ་སྟེ་ཡ། གུ་རུ་གི་དེ་ལ་མཚམས་བཞུགས་ས་ར་དེ་ལ་ཉི་མ། འདི་བྲག་ཕུག་དེ་རེད་ལ། རྩ་ཆེན་པོ་དཔེ་རེད་ལ། ཡ་ཡ་ནི་གཞན་པ་སྟོན་འོ། ཨོ་ད་འདི་བྲག་ཕུག་ཨ་ས་ར་བྲག་ཕུག་ཡ། གུ་རུ་གི་བྲག་ཕུག་ཡོད་ན་མེད་ན་འདི་རེད་ཡ་ད། འདི་བྲག་ཕུག་འདི་དཔེ་ཡ་མཚན་འདུག་ནི་མཆོད་མེ་སྤར་ཤག་ཨ་ནི་འདི་ལ་ཞབས་རྗེས་མཇལ་འདུག་ཚང་མ་ཞབས་རྗེས་མཇལ་རོགས་གནང་། ཨ་ནི་གནས་བྱིན་རླབས་ཐོབ་པ་ཞིག་ཚང་མ་ལ་ཡ། ཨོ་ད་དེ་གནས་ཁྱད་པར་ཅན་ལ་ཡ། བརྒྱ་མཆོད་ཅིག་ཕུལ་ཡ་རེད་པ་ལ། ཨ་ནི་མཆོད་མེ་བརྒྱ་མཆོད་ལ་འདི་རེད་ཤག་རེད། སྒོར་མོ་ནེ་པ་ལི་སྒོར་མོ་1650་རེད་ཤག་མཆོད་མེ་བརྒྱ་མཆོད་ལ་ཡ། བྲག་ཕུག་འགྲམ་འགྲམ་ལ་ཁོ་ར་སྤར་ས་འདུག་ར། ད་ནང་ལ་སྤར་ས་མི་འདུག་བ། ནང་ལ་སྤར་ས་མི་འདུག་110་འདུག་ཡ། འདི་ལ་གཙང་མ་གཙང་མ་བཟོས་ཤག་མཆོད་མེ་འདུག་ཡ། འདི་ཤག་མཆོད་མེ་བརྒྱ་མཆོད་ལ་1650་རེད་ཤག་ཨོ་པཱ་ལགས་ཀྱིས་སྨོན་ལམ་རྒྱག་བསྡད་ཤག་ཐུགས་མ་ཡེངས་ཀྱི་གུ་རུ་རིན་པོ་ཆེ་གི་ཞལ་གཟིགས་ལུང་བསྟན་དཀོན་མཆོག་ཡིད་བཞིན་ནོར་བུ། ད་གུ་རུ་རིན་པོ་ཆེ་ད་གདན་ས་ཡོད་ན་མེད་ན་འདི་རེད་ཨ། ལགས་སོ་ལགས་སོ། ད་ཡིན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཅིག་མཇལ་སྨོན་ལམ་ཡག་པོ་བྱས་ན་དཔེ་སྐྱིད་པ་གཅིག་རྐྱང་རེད་ཨ། རེད་རེད་རེད། སྐྱིད་པ་དེ་ཡག་པོ་མཇལ་རོགས་བྱས་ན་དཔེ་ཡག་པོ་འདུག་ཡ་ཡ་ཡ། འདི་མ་ན་མེད་པ་ཅིག་གུ་རུ་རིན་པོ་ཆེ་ཆེན་གུ་རུ་རིན་པོ་ཆེ། འདི་རྩ་དེ་ཡ་མཚན་འདུག་ཡ། ཨ་ས་ར་སྒྲུབ་ཕུག་འདི་ཚང་མ་ཡ་མཚན་རེད་ཡ། བྲག་པུ་ར་རང་བྱུང་བྲག་རེད། ཡ་ཡ་ནི་གཞན་པ་སྟོན་གང་ཐུབ་བྱེད་དགོས་ཡ་གཞན་པ། ད་དེ་ལ་གནས་ག་རེ་ཡོད་ན་ཚང་མ་སྟོན་ཐུབ་ཐུབ་ཡ་གི་ཊ་རའི་བྱེད་དགོས། ཨོ་ད་ང་ཚོ་ཨ་ས་ར་སྒྲུབ་ཕུག་བྱས་ཚར་ཡིན། ད་ང་ཚོ་མར་འགྲོ་དུས་ཡོད། ད་ཨ་ནི་མར་བབས་འགྲོ་ས་རེད། དེ་ཉིན་མར་ལ་བབས་ས་རེད་ལ་སོང་། འདི་མར་ལ་བབས། ད་ཨ་ས་ར་དགོན་པ་ཡོད་ཚད་ལ་སྐོར་ར་ཅིག་འཁོར་འགྲོ་ཆོག་རེད་ནི། ཁ་ནང་ནས་སྒྲོལ་མ་རང་བྱོན་ས་ནས་ཡར་སོང་དེ་ཨ་ནི་མར་སྐོར་ར་རྒྱག་དུས། ད་དགོན་པ་ཡོད་དེ་ནང་ཁྲིད་འགྲོ་རེད་ཡ། དེ་སྐོར་ར་ཅིག་ཕོག་འགྲོ་ཤོར་རེད། ད་སྐོར་ལམ་དཔེ་ཡག་པོ་བཟོས་འདུག་བ། སྐོར་ལམ་དཔེ་ཡག་པོ་བཟོས་ཤག་ཨ་ནི་གནས་སྐོར་ཡོང་མཁན་དེ་ཚོ་དཔེ་བདེ་ལོ། གནས་རྩ་ཆེན་པོ་མཇལ་འདུག་འགྲོ་བདེ་བོ་འདུག་ལམ་ཁ་བདེ་མོ་བཟོས་འདུག་ལམ་ཁ་དཔེ་བདེ་བོ་བཟོས་ཤག་འགྲོ་བདེ་བོ་འདུག་གནས་མཇལ་བདེ་བོ་འདུག་ད་སྦྱིན་བདག་དེ་འདི་ན་རྐྱེན་བར་ཆད་ཤིན་ཏུ་རེད། སྦྱིན་བདག་རྩ་ཆེན་པོ་རེད། ཨ་འདྲ་དེ་འགྲོ་སོང་ཅི་འདྲ་དེ་རེད། ང་ཚོ་ཕ་ན་དཀའ་ལས་ག་ཚོད་རྒྱག་རེད། རེད། དཀའ་ལས་རྒྱག་རྒྱག་རྒྱག་ཡིན་གཏོང་ས་འདི་དང་དཀའ་ལས་གཏོང་ས་དེ་ཡག་པོ་རེད། ཡོད་ཆོག་ཆོག་རེད། ད་ཚང་མ་ཡོད་ཆོག་ཆོག་རེད། གཏོང་ས་མང་ཁ་ར་ཡོད་མ་རེད། ད་ཅོག་བཙུགས་ས་ཡག་པོ་ག་འདྲ་ཟིག་འདུག་འདུག་དར་ལྕོག་བཙུགས་ས་དཔེ་ཡག་པོ་བཟོས་ཤག་འོ་འདི་དགོན་པ་འདི་ད་འདི་རེད་ག་རེད། རྡོ་རྗེ་ཕག་མོ་གི་དགོན་པ་རེད་ཤག་ཨ་ནི་སྒོ་རྒྱག་བཞིན་འདུག་ཡ་ད་ལྟ། འདི་རྙིང་པ་རྙིང་པ་ཡ། རྡོ་རྗེ་ཕག་མོ་གི་འདི་རེད་ཤག་དགོན་པ་ཡ་འདི། འདི་དཔེ་གནས་རྩ་ཆེན་པོ་རེད་ཤག་འདི། འདི་ཡ་ཁོ་རང་ནེ་པ་ལི་ཁོ་རང་ཚོའི་བདག་པོ་རྒྱག་དང་ནི། གཞན་པ་ལ་རྩིས་སྤྲད་མི་འདུག་ནི་ཡར་རྒྱས་ཞེ་དྲག་འགྲོ་མི་འདུག་ཡ། འདི་རྡོ་རྗེ་ཕག་མོ་གི་འདི་རེད་ལགས་སོ་ཡ། འདི་རྙིང་པ་རྙིང་པ་ཡ་ནེ་པ་ལི་ཁང་པ། སྔོན་མ་ཟེར་ཡ། འདི་ལ་ཕར་ཡོང་མ། ཨོ་ང་ཚོ་ཡ་ད་བྱ་བྲལ་རིན་པོ་ཆེའི་དགོན་པ་ཡ་སླེབས་སོང་། ཨ་ནི་བྱ་བྲལ་རིན་པོ་ཆེའི་སྐུ་གདུང་མཇལ་བ་སླེབས་ཡིན་པ། ནང་ལོགས་ལ་པར་རྒྱག་ཆོག་པ་ས་མ་རེད། ཚང་མ་ཕྱི་ལོགས་ནས་མཇལ་རོགས་གནང་། ཡ་ཡ་ཨ་ནི་པར་རྒྱག་ཆོག་པ་ས་མ་ནང་ལ་ཡ། ཨོ་འདི་ཀརྨ་ཆགས་མེད་དགོན་པ་རེད་ལགས་སོ་ཡ། དཔེ་རྩ་ཆེན་པོ་རེད་ལགས་སོ་འདི་ཡ། ཀརྨ་ཆགས་མེད། ཀརྨ་ཆགས་མེད། ཨ་ནི་འདི་རེད་ལགས་སོ་ག་རེ། བྱ་བྲལ་རིན་པོ་ཆེ་གི་འདུ་ཁང་རེད་ལགས་སོ། བྱ་བྲལ་རིན་པོ་ཆེ་འདུ་ཁང་ནི་ང་ཚོ་ནང་ལོགས་ལ་པར་རྒྱག་ཆོག་མི་འདུག་ང་ཚོ་དེ་ལ་སླེབས་དུས་བྱ་བྲལ་རིན་པོ་ཆེ་འདུ་ཁང་ནི་སྐུ་གདུང་མཇལ་ཡིན། སྐུ་གདུང་འདི་འདུག་རེད། སྐུ་གདུང་མཇལ་ཚར་ཡིན་ང་ཚོ་ཡ། ད་ང་ཚོ་མར་ཕར་འགྲོ་འགྲོ་ཡ། ཕར་ལ་མཚོ་ཅིག་མཇལ་ཡ་ལ་སོང་དེ་རྗེས། ཡ་ཡ། ཨོ་ད་ང་ཚོ་དེ་ལ་མཚོ། ད་ཡོང་ལེ་ཤི་མཚོ་ཁ་ལེན་འགྲོ་རེད། ཡོང་ལེ་ཤི་མཚོ་མཇལ་ལ་སྤ་ལགས་ཡ། ད་ང་ཚོ་མཇལ་བ་འགྲོ་དེ་ཡ། འདི་མཚོ་དེ་དཔེ་བྱིན་རླབས་ཆེན་པོ་ཡོད་རེད་ལགས། བྱ་བྲལ་རིན་པོ་ཆེ་ཁོང་རིག་གནས་ནང་ལ་དགོན་པ་ལ། ད་སོང་ཕ་ནང་གི་དགོན་པ་དེ་བྱ་བྲལ་རིན་པོ་ཆེ་དགོན་པ་རེད་འདུག་ཨ་ལེ། འདི་ནི་བྱ་བྲལ་རིན་པོ་ཆེ་དགོན་པ་རེད་ལགས། བྱ་བྲལ་རིན་པོ་ཆེ་གི་ཚོགས་ཁ། ད་མཚོ་འདི་ཡོད་རེད། མཚོ་འདི་དཔེ་བྱིན་རླབས། མཚོ་འདི་འདྲ་རེད་ཤག་ཡ་མཚོ། གུ་རུ་རིན་པོ་ཆེ་གི་སྒྲུབ་མཆོད་ཡ་མཚོ། ཡོད་རེད། དེ་ནི་མ་ཨ་སོ་ར་བྲག་ཕུག་ས་ནས་མ་དགོན་ཤོད་རེད་ཟེར་གྱི་འདུག་ཡ། ས་དེ་ནི་མ། དེ་ས་འོག་ནས་སླེབས་ཡོད་རེད་ལ། མཚོ་དེ་ཨ་ས་ར་བྲག་ཕུག་ནས་དེ་མཚོ་དེ་དཔེ་རྩ་ཆེན་པོ་རེད་ཟེར་ཡ། ནང་ལོགས་ལ་ནི་ཉ་འདྲ་མི་འདྲ་འདུག་མཚོ་དཔེ་རྩ་ཆེན་པོ་རེད་ཟེར་འདི་ཡ། ཡ་མཚན་དཔེ་ཆེན་པོ་འདུག་འདི་མཚོ་དེ་ཡ། ཆུ་དེ་ཡ་འོག་ནས་མར་ཡོང་གི་ལ། ས་འོག་ནས་ཡ། མཚོ་དེ། ད་ང་ཚོ་ཡར་འགྲོ། དེ་ལ་གུ་རུ་སྒྲུབ་ཕུག་ཡོད་རེད་ལབ་སོང་། ཨོ་ད་འདི་སྒྲུབ་ཕུག་དེ་རྩ་ཆེན་པོ་རེད། ཨོ་འདི་ཡ་སྦྲུལ་རེད་ལ། སྦྲུལ་ཡ། རིན་པོ་ཆེ་ཚང་མ་ལྟ་ཁ་རེད། साँप आएर डिस्टर्ब गर्दा साँपलाई फुर्बा हानेर टाँसेको भनेको त्यो हो। अच्छा, अच्छा, गुरु मुझे यहाँ छम बैठा था, फिर वो सांप आया था ना, आएर डिस्टर्ब गरेर डिस्टर्ब गरेर। अनि गुरु मुझे से वज्र फुर्बा से डाला। གུ་རུ་རིན་པོ་ཆེ་དེ་ལ་མཚམས་བཞུགས་དུས་འདུག་ག་དུས་ཡ། ཨ་ནི་སྦྲུལ་གྱིས་དེ་ཌིས་ཊརབ་བྱས་སླེབས་དང་། ཨ་ནི་དེ་གུ་རུ་རིན་པོ་ཆེ་གི་ཕུར་པ་དེ་གཞུས་ནས་འདི་ག་ལ་གར་དང་། गुरु मुझे तपस्या गर्न थाले। དེ་ལ་གར་དང་། गुरु मुझे तपस्या गर्दा राक्षसले डिस्टर्ब गर्न आयो। अनि गुरु मुझेले राक्षसलाई पनि फुर्बा हानेर टाँसेर अनि आसुरा गएर अनि तपस्या गरे। गुरु मुझेको उस्या भनेको यहाँ से हेर्नुहोस्। འདི་གུ་རུ་རིན་པོ་ཆེ་གི་ཅིག་ག་རེ་གློ་བ་མཆིན་པ་དེ་ཚོ་མར་བཏོན་ཞིག་ཡོད་ལ། उसलाई दुध दिने बच्चा होमा भनेको यो। होमा, होमा। होमा। गाईको दुधको थुन। गाईको दुधको थुन। होमा। होमा, होमा। दी। दी। लुमु, लुमु। लुमु। यहाँ लेखेको छ नि, हेर्नुहोस् न। ऊ माथि, जस्ता माथि। གུ་རུ་སྒྲུབ་གནས་ཡང་ལེ་ཤོད། यो के हो यो? ये क्या है? यो होमा है। नहीं, नहीं, ये बड़ा जैसा है क्या? गाई का दूध का त्यो थुन का। अच्छा, अच्छा। འདི་འོ་མ་གི་འོ་མ་ཡ། བ་ཕྱུགས་ཀྱི་འོ་མ་འདི་རྡོག་རྡོག་འདི་རེད་ལ། गुरु मुझे ཞབས་ཀྱི་ཡ་ཡ། ཨ་ནི་གུ་རུ་རིན་པོ་ཆེ་ཞབས་ཀྱི་དེ་ལ་ཡོད་རེད་ལ། དེ་ལ་ཡོད་རེད་ལ། यो खाता, खाता छ नि, यो खाता झुन्डिएको भन्दा यतापट्टि। ཨ་ལས་འདི་སྒང་ལ་ཡ་གུ་རུ་རིན་པོ་ཆེ་ཞབས་རྗེས་ཡོད་རེད་ལ་སྟེ། འདི་ལ་ཡོད་རེད་ལ་སྟེ། हातको छाप। ཨ་ལས་ལག་པ་ཞབས་རྗེས། गोडाको छाप यहाँ चाहिँ। गोडा को छाप। ऊ यहाँ माथि, त्यो खाताभन्दा माथि। ཨ་ཅག་ཅག་འདི་སྒང་ལ་ཡོད་རེད་ལ་སྟེ། ཡ་ཞབས་རྗེས་དང་ཚང་མ་མཇལ་རོགས་གནང་། ཨ་ནི་གནས་རྩ་ཆེན་པོ་འདུག་ཡང་ལེ་ཤོད་གུ་རུ་རིན་པོ་ཆེ་བྲག་ཕུག་बोलेर। འདི་ཡང་ལེ་ཤོད་གུ་རུ་རིན་པོ་ཆེ་གི་བྲག་ཕུག་རེད་ཟེར་ཡ། ད་སྐོར་ཚང་རྒྱུ་ད་ཨ་ན་རེད། གུ་རུ་རིན་པོ་ཆེ་གི་དབུ་ཞྭ་རེད། ད་སང་ཨ་ནོ་རྒྱུ་རེད་ཟེར་དུས། ཁོ་ན་ཁོ་ཡ་གུ་རུ་ ལོ་གསུམ་ཟླ་གསུམ་མཚམས་བཞུགས་ས་དེ་ལ་རེད་ལ། གུ་རུ་རིན་པོ་ཆེ་གི་དབུ་ཞྭ་ཡ་ཨ་སུ་ར་जाने सुरुङ यहाँ छ। जुत्ता फुकालेर आउनुहोस्। འདི་ནང་ལ་རེད་ལ་ཟེར་ཡ། གུ་རུ་རིན་པོ་ཆེ་ལོ་གསུམ་ཟླ་གསུམ་བཞུགས་ས་ཡ། ཨ་སུ་ར་जाने सुरुङ। འདི་ཨ་སུ་ར་ཡ་ཀྱི་ཡོ། यो गुरु रिम्पोछे छाम बसेका न, डुल्से डिस्टर्ब गरेका त गुरु रिम्पोछे डुललाई फुर्बा हानेर अनि आसुरामा गएर तपस्या गरेको। ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ལོ་གསུམ་ཟླ་གསུམ་མཚམས་བཅད་ལ་བཞུགས་རེད་ལ་གུ་རུ་རིན་པོ་ཆེ་ཡ། ཁ་ད་ན་ཁྱོད་རུ་ཤོག་ད་ང་ཚོ་ཡར་ལོག་ས་མི་འདུག་ད་པ་ལ་བསྡད་ཤོག་ཚེ་རིང་བསྡད་ཤོག་དུས་གསུམ་མཁྱེན་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་འབྱུང་བདེ་བ་ཆེན་པོ། མགོ་གདོང་མགོ་མགོ། ར་བོ་ཡ། གུ་རུ་པད། ཨ་ནི་ཡ་རྒྱུ་ལྟ་མི་རེད་ཡ། དེ་ལ་མཚམས་ཞུ་ར་གུ་རུ་རིན་པོ་ཆེའི་དཔེ་ཆ་དབུ་ཞྭ་གི། ལོ་གསུམ་ཟླ་གསུམ་ཞག་གསུམ་བཞུགས་ས་འདི་དེ་ཕུག་པ་དེ་རེད་ཡ། ལོ་གསུམ་ཟླ་གསུམ་ཞག་གསུམ་བཞུགས་ས་རེད་ལ་དེ་ལ་ཡ། ཕྲེང་བ་དེ་ལ་བཞུགས། ད་དཔེ་བྱིན་རླབས་ཆེན་པོ་རེད་ཡ་དཀོན་མཆོག་གི། ཨོ་དེ་ལ་ཡང་མཆོད་མེ་དེ་ཚོ་དཔེ་གོང་ཆེན་པོ་ལ་ཡི་འདུག་འདི་ལ་སྨོན་ལམ་མཇལ་ཁ་ཞུ་ནི་ག་རེ་སྨོན་ལམ་རྒྱབ་ན་འགྲིག་གོ་རེད། ང་ཚོ་དེ་ལ་པར་བཞག་ཡིན་པ། འདི་གུ་རུ་རིན་པོ་ཆེ་གི་དབུ་ཞྭ་གི་རྗེས་རེད། འདི་བྲག་འདི་ཚང་མ་ཡ་མཚན་རེད། རང་བྱོན་རེད། ལོ་གསུམ་ཟླ་གསུམ་དེ་ནི་ཞག་གསུམ་བཞུགས་བཞུགས་ས་ཀྱི་ད་ཕུག་པ་དེ་རེད་དེ་ག་དཔེ་ཡག་པོ་འདུག་གྲུབ་ནས་ལོ་གསུམ་ཟླ་གསུམ་བཞུགས་ར་བ་ལ། རེད་རེད། ལོ་གསུམ་ཟླ་གསུམ་ཞག་གསུམ་ཚང་མ་བཞུགས་ས་འདི་ཕུག་པ་འདི་རེད། བྲག་ཕུག་ཡ། བྲག་ཕུག་འདི་རེད་ལ་སོང་། དཔེ་རྩ་ཆེན་པོ་རེད་ཤག་དུས་གསུམ་མཁྱེན་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་འབྱུང་བདེ་བ་ཆེན་པོ་ཞེས་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་གཟུགས། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་མཁྱེན་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་འབྱུང་བདེ་བ་ཆེན་པོ་ཞེས་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་གཟུགས། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ཨོ་ད་དེ་རེད་ད། དཔེ་རྩ་ཆེན་པོ་རེད་ཤག་ད་དེ། འདི་འགྲོ་བཞིན་འདུག་ཡ། འོག་ལ་དེ་མཚོ་རྩ་ཆེན་པོ་རེད་ཤག་བྲག་ཕུག་དེ་ཡ་མཚན་ཚ་བོ་འདུག་ཡ། ཡ་ཡ་ནི་དེ་རིང་ཡ། ཨོ་ནི་གཞན་པ་སྟོན་འདུག་ན་ནི་ངས་སྟོན་གོ། ང་ཚོ་ཕ་གུ་རུ་སྐུ་ཆེ་ལ་གུ་རུ་སྐུ་ཆེན་པོ་འགྲམ་ལ་འགྲོ་ཡ་འབབ་ཕ། ཨོ་དེ་ཚོ་ཚང་མ་རང་བྱོན་རེད་ཤག་རང་བྱོན་ཡ་དེ། དེ་དུང་དཀར་རེད། དུང་གི་སྐད་རྒྱབ་རེད་ཟེར་དྲང་འདི་ནང་པོ་འདི་དེ་ཁ་ཐུག་ང་ན་ནི་ཁ་ཐུག་ཆོག་རེད། ཚང་མ་རང་བྱོན་རེད། རང་བྱོན་ཡ། ཨོ་འདི་རྡོ་ཀན་ཚ་པུ་ར་རང་བྱོན་རེད་ཤག་པུ་ར་རང་བྱོན་ཡ་དེ། པུ་ར་དེ་ཚོ་རང་བྱོན་རེད་ཤག་ཚང་མ། ད་ཨ་ཏྲ་འཇིག་ཅི་ན་ངོ་མ་མཐོང་འགྲོ་རེད། མཐོང་འགྲོ་མཐོང་ཐང་རེད་གྲོང་འགྲོ་རེད། ཨེ་ར། ག་འདྲ་འཛིན་ས་ཡོད་ཟེར་མ་ཤེས་ཀྱི་ཞིག་དེ་མཐོང་ལམ་ནང་ནས་མ་འགྲོ་ས། དེ་བར་དུ་མཐོང་ལམ་ནང་ནས་ཚུར་ད་འགྲོ་ས་མང་པོ་ཅིག་སྐྱེས་འགྲོ། ད་ངས་ཏན་ཏན་ཧ་མ་གོ་འདུག་འདི་དུང་དུ་སྤེལ་འདུག་ཕུ་གུ་འོ་ཏྲ་ལས་ལས་ཁན་ཚོགས་འདུག་བ། འདུག་ཡུལ་ལ་རང་བྱོན་ཅོག་ཅོག་ཚང་མ་རང་བྱོན་རེད་ཤག་འདི་རེད་ད་དཔེ་ཡ་མཚན་ཆེན་པོ་དཔེ་ཡོད་རེད་ཡ་ད་ནི། ལོ་ག་ཚད་ཅིག་སོང་ཡོད་ཅིག་ཤེས་དང་། ཨ་ནི་ཚང་མ་མཇལ་རོགས་གནང་། ཡུལ་ལ་རང་བྱོན་ཅོག་མཇལ་ལེ་རེད་ལེ་ཡུལ་ལ་རང་བྱོན་རེད་ཤག་ཚང་མ་རང་བྱོན་རེད་ཤག་རང་བྱོན། རང་བྱོན། ད་ནི་ཁྱད་པར་ཅན་ངོ་མ་ཡོང་ལེ། འདི་བ་ཅི་འོ་མ་དངོས་གནས་ཁོ་རང་འདྲ་བོ་དེ་འདུག་འདུག་འདི་བ་ཅི་འོ་མ་རེད་ལ་སྟེ། ད་གནས་ལ་བཤད་དགོས་ཀྱི་ཅི་སྤྲོ་མེད་རེད། ཅི་ཟེར་མཐོང་ན་གྲོགས་འགྲོ་དེ་ཤི་བ་ཐམས་ཅད་ལ་ཕན་ཐོགས་ཀྱི་རེད། ད་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་ཡོང་ན་མཇལ་ན་དཔེ་ཡག་པོ་འདུག་ཨ། ད་འགྲོ་མི་ཐུབ་མི་འདྲ་དུ་ཡོད་ན། དེ་ནས་དེ་ནང་མཇལ་ཐུབ་རོགས་བྱས་ན་དཔེ་ཡག་པོ་འདུག་ཨ། རེད་རེད་པ་ལགས། ཕན་ཐོགས་རེད་འདུག་རེད། ཕན་ཐོགས་འདུག་འགྲོ་མ་ཐུབ་ཚང་མ་ངི་སྲིང་མོ་སྲིང་གཉིས་ཡག་ད། གནས་མཇལ་ལ་དགའ་བོ་ཡོད་རྒྱུ་ད། འགྲོ་མ་ཐུབ་དེ་ཚོ་ཚང་མ་ལ་ནི་ཆེད་དུ་ཡིན་འདི་ཚོ་བསྟན་བསྡད་དེ་ཚོ་ཡ། ཚང་མ་མཇལ་རོགས་གནང་ནི། གནས་བྱིན་རླབས་ཐོབ་ཀྱི་རེད་ཚང་མ་ལ་ཡ། ད་རྒན་རྒོན་དེ་འདྲ་ཡོད་ར། ཕྱི་རྒྱལ་ལ་བཞུགས་པའི་བོད་རིགས་དང་ནི་རྒྱ་གར་ལ་ཡོད་རྒྱུ་ཡ། བོད་ལ་ཡོད་རྒྱུ་ཚང་མ་གནས་མཇལ་རོགས་གནང་། ངས་ག་དུས་ནས་ཡ་འགྲེལ་བཤད་རྒྱག་ཡ་གི་ཊ་རའི་བྱེད་ཀྱི་ཡོད། ཡིན་ན་ཡང་ཨེ་འདྲའི་ནོ་ལེ་ཇི་ཡོད་མ་རེད། ཨ་ནི་འགྲེལ་བཤད་ཨེ་འདྲའི་ཧང་ཚ་བོ་རྒྱག་ཐུབ་ཡིན་འདུག་ཡ། ཡིན་ན་གང་ཐུབ་ཐུབ་ངས་རྒྱག་ཐུབ་པ་བྱེད་དགོས། ཚང་མ་ལ་ངའི་ཀུན་སློང་ག་རེ་ཡིན་ན་ཚང་མ་ལ་འདི་འདྲའི་སྟོན་ཐུབ་ན་ཡག་པོ་དང་ནི་ཚང་མ་ལ་ཕན་ཐོགས་འགྲོ་ར། འོ་འདི་བྱས་ནས་ནི་སླེབས་མ་ཐུབ་དེ་ཚོ་ཚང་མ་མཇལ་འགྲོ་ར། ཚང་མ་ཕོན་ནང་ལ་དེ་དེ་མཇལ་ཐུབ་ར་ནི་ཕན་ཐོགས་འགྲོ་ད་དཔེ་ཡག་པོ་རེད། འདི་བྱས་ནས་ནི་བཟོ་ཡོད། འདི་དེ་ལ་སྐུ་འདི་འདྲ་བཞག་བཞག་ཡོད། བྲག་ཕུག་ལོ་གསུམ་ཟླ་བ་གསུམ་ཞག་གསུམ་བཞུགས་ས་གི་ས་ཆ་རེད། ད་དེ་ལ་གུ་རུ་རིན་པོ་ཆེ་ཡ། འོ་ནི་འདི་ཡ་བྱ་བྲལ་རིན་པོ་ཆེ་དགོན་པ་རེད། བྱ་བྲལ་ལ་ཡ། ད་ལྟ་གུ་རུ་བྲག་ཕུག་གི་འགྲམ་ལ་འདུག་ཡ། ནི་དགོན་པ་ཡ་ཡག་པོ་འདུག་རྩ་ཆེན་པོ་དཔེ་ཡིན་ས་རེད། འོ་ནི་དགོན་པ་འདི་འགྲོ་འདུག་ནི་བྱ་བྲལ་རིན་པོ་ཆེ་གི་དགོན་པ་རེད་ཤག་ནི་ལྷ་ཁང་དཔེ་ཡག་པོ་འདུག་ནི་ཚང་མ་མཇལ་རོགས་གནང་། ལགས་སོ། འདི་ན་ཤ་རེད། ཨོ་ཁེ། མི་འདུག་ཅེས་ཤག་འདི་གུ་རུ་སྐུ་དཔེ་ཡག་པོ་ཞིག་འདུག་དེ་སྲུང་མ་རེད། དེ་ག་ཁོ་ན་དེ། ལས་དེ་སྲུང་མ་རེད། དཔལ་ལྡན་ལྷ་མོ་ཡིན་ཟེར། རེད་དེ་ག་འདི་ལ་དེ་འདུག་བྱ་བྲལ་རིན་པོ་ཆེ། བྱ་བྲལ་རིན་པོ་ཆེ་གི་སྐུ་འདྲ། སྐྱབས་སུ་མཆི། ཚང་མ་མཇལ་རོགས་གནང་། དཔེ་ཡག་པོ་རེད། ཡང་དཀོན་མཆོག་གི་ནང་མཆོད་རྟེན། མཆོད་རྟེན་ཡང་ག་འདྲ་ཟེར། འདི་གུ་རུ། གུ་རུ་རིན་པོ་ཆེ། གུ་རུ་ཨེ་ཏྲ་ཡོད་དེ་ཕེབས་ཡོད་རེད་དོ། མཇལ་ཡོད། མཇལ་ཡོད། མཇལ་ཡོད་ག་ལ། ད་ཁོ་ཚོ་ཡོད་ཚད་ཐམས་ཅད་ལ་མཇལ་ཉེ་འགྲོ་གི། དཀོན་མཆོག་གི་ནོར་བུ་གི་ད་ད་ཨེ་ཏྲ་མཐོང་འགྲོ་རེད། ཐུབ་ཀ་མེད་ལེ་རེད། ངས་ཁྱད་པར་ཅན་རྒྱ་ཆེ་ནོ་འདི་དཀའ་མོ་རེད་ཡ། རེད་རེད་པ་ལ། ལ་ག་འདྲ་ཅིག་ཡིན་གི། ཚང་མ་མཇལ་འདུག་ཡ། ཚང་མ་མཇལ་རོགས་གནང་། དཀོན་མཆོག་གི་ནོར་བུ་ཤི་བ་ཐམས་ཅད་ཕན་ཐོགས་འགྲོ་གི་རེད། ད་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ། འདི་གསར་པ་བཞེངས་རྒྱུ་རེད་ཤག་ཤཱ་རིའི་བུ་དང་མོའུ་འགལ་བུ་ཡིན་ས་རེད། འདི་ལ་མཆོད་རྟེན་ནག་པོ་རྩ་ཆེན་པོ་ཅིག་འདུག་ཡ། མཆོད་རྟེན་རྩ་ཆེན་པོ་ཅིག་འདུག་ཀརྨ་པ་ཏུ་གོང་མ་རྗེ་ཐུགས་རྒྱལ་སྤྱན་གསུམ་ཐུགས་སྲས་ཀྱི་མཆོད་རྟེན་ནི་ཡོད་རེད། ཨ་ལེ། གསུངས་འདུག་ཞབས་དྲུང་རིན་པོ་ཆེ་གངས་རི་གི་གསུང་རྒྱུན་ཕུལ་ཡག་དེ་ཡག་རེད་ཟེར་ཞིག་ཨ་ལེ་ཨ་ལེ། བསམ་གྱིས་མ་ཁྱབ་དང་། ད་མཆོད་རྟེན་འདི་འདྲ་འདི་རྩ་ཆེ་ཡོད་མ་རེད་ཟེར། ཨ་ལེ། མཆོད་རྟེན་དཔེ་རྩ་ཆེན་པོ་རེད་ལ་སྟེ། ཀརྨ་པ་གི་ཟེར་ཡ། འདི་གངས་རི་ཡོད་བྱ་བྲལ་གངས་རི་དེ་རྒྱན་ཡོད། ཨ་ལེ། བླ་མ་གངས་རི་དེ་རྒྱན་ཡོད། འོ་འདི་མཚོ་དེ་གི་ཆུ་ར་སྒྲུབ་ཆུ་རེད། ཨ་ནི་མགོ་ཁ་ལ་རྒྱབ་ཁ་ལ་འཐུང་ར་ཡག་པོ་འདུག་འདི་ནང་ལོགས་ལ་པུ་ར་ཉ་རེད་ཤག་ཨ་ཉ། ཉ་མང་པོ་དཔེ་འདུག་མཚོ་ར་འདི་འོ་འདི་ཉ་མང་པོ་དཔེ་འདུག་འོ་འདི་ནང་ལ་ཉ་མང་པོ་དཔེ་འདུག་ཡ། ཉ་དཔེ་མང་པོ་འདུག་དེ་ནི་འདི་ཕ་ཆུ་ནི་པུ་ར་མཚོ་རེད་ཤག་ཡ་མཚོ། ཨ་ས་ར་བྲག་ཕུག་ནི་ཆུ་མར་སླེབས་ཡོད་རེད། ཉ་རིགས་ཚང་མ་འདུག་ཡ་འདི་ནང་ལ། གསེར་ཉ་དངུལ་ཉ་འདམ་ཉ་ལ་སོགས་ཡ་ཚང་མ་ཡོད་རེད་ལ་སོགས་འདུག་ཡ། ཆུ་ཡོད་གཙང་མ་འདུག་ཡ་དེ། ཤེལ་སྒོ་ཡོད་ཀྱི་འགྲོ་ཡ། ཤེལ་ཁང་འགའ་ཞིག་ཅིག་འགྲོ་འདུག་དེ་ནས་ཆུ་དེ་ཡར་ཡར་གྱི་བུ་ནང་ལ་ཡུལ་ལ་ཞྭ་མེད་རེད་འདུག་ཟེར་ད། ནང་ཏན་ཏན་རེད་འདུག་ཟེར་ད། ཤེལ་སྒོ་དེ་ག་ཡོད་ནོ་ཡ། ཨོ་འདི་གུ་རུ་སྐུ་ཡ་ཡི་ཆེན་པོ་འདུག་ཡ། ཨ་ནི་འདི་དགོན་པ་འདི་རེད་ཤག་ཡ། སྔ་འགྱུར་རྙིང་མ་ཆེན་པོ་གླིང་། གང་ལ་སྐྱོང་གོ། ཨ་ལས་རྙིང་མ། ཨ་ལས། མདའ་བདུན་བརྒྱད་ཙམ་ལས་ཀྱི་ཆོས་སྐུ། དཔེ་ཆེན་པོ་འདུག་ར། དཔེ་འདྲ་ཆགས་ལས་ཡོད། དེ་ཆེན་པོ་འདུག་ཡ་དགོན་པ་ཡ། དགོན་པ་དཔེ་ཆེན་པོ་འདུག་ནི། ད་གུ་རུ་ཆེན་པོའི་ཁ་ནས་དེ་ཡིད་དོ་ཅོ། ནས་གུ་རུ། གི་གྲལ་དུ་ཡ། གུ་རུ་ཡ་ཆེན་པོ་འདུག་ཚང་མ་བྱེད་རོགས་གནང་། ཨོ་ས་ཆ་ཡ་སྐྱིད་པོ་འདུག་ཡ། ནི་གུ་རུ་སྐུ་ཡ་ཆེན་པོ་ཡ། དཔེ་ཆེན་པོ་འདུག་ཡ། དཔེ་ཆེན་པོ་ཡོད་རེད་ཡ། སིན་འདི་ཡག་པོ་འདུག་ཡ། དཔེ་སྐྱིད་པོ་འདུག་ཡ། གུ་རུ་རི་རེད་ཤག་ཆེན་པོ་དཔེ་དང་། དཔེ་ཆེན་པོ་འདུག་ཡ། མཚོ་པདྨ་ལས་གུ་རུ་ཆེ་བ་འདུག་ཡ་རེད། མཚོ་པདྨ་ལས་འདི་ཆེ་བ་འདུག་ཡ། མཚོ་པདྨ་པདྨ་ཙུག་ཙུག་རེད་དེ་ག་དཔེ་ཡག་པོ་དང་། ཨ་ནི་ཚང་མ་མཇལ་རོགས་གནང་། གུ་རུ་སྐུ་དཔེ་ཆེན་པོ། གནས་ཁྱད་པར་ཅན་རེད། གུ་རུ་གི་ཁྱད་པར་ཅན། གནས་ཁྱད་པར་ཆེན་པོ་རེད། ད་མེད་རེད་ཨ་ད་ཡོད་ད། གུ་རུ་མཐོང་བ་གི་གྲོགས་འདྲ་རེད། མཐོང་བ་གི་གྲོགས། མཐོང་གྲོགས་རེད། དཔེ་རྩ་ཆེན་པོ་རེད་ཞིག་དེ་ཡ། འདི་ལ་མཆོད་རྟེན་འདུག་ཡ། ཨ་ལེ། ཨ་ལེ་འདིའི་སྐུ་འདི་པད་ནོར་རིན་པོ་ཆེ་རེད། པད་ནོར་རིན་པོ་ཆེ་གི་ཧ་སི་ཀ་ཅི་སོང་ཡོད་ས་ག་ལ། ང་ནི་ཁོ་རང་མཁན་པོ་གི་ས་མིག་དེ་ཅིག་བོན་ཆེ་ཚེ་ཁོ་རེ་ཡིན་ན་གུ་རུ་ཅིག་རྒྱབ་དགོས་ཀྱི་ན་སོང་ཟེར་ཡ། མི་རེ་མི་སྲིད་དེ་སོང་གི་དུས་ལ་སོགས་ལ་ཡག་ལས་དགོས་ས་ག་ད་ནས་རྗེས་མ་བླ་མ་སྤྲོ་བ་ཡོད་ས་ག་སྦྱིན་བདག་ཨེ་ན་གི་འདྲ་དེ་སྦྱིན་བདག་ཡོད་ས་མི་དེ་སྤྲང་མོ། ད་ང་ཡང་ཟེར་ཚར་དེ་གུ་རུ་གཞན་མ་ཐོན་ན་མི་བདེ་གི་ང་ཚོ་ལ་ངོ་ཚ་ཧ་ཅང་ཚ་ཙམ་ཞིག་དེ་ཡ། དེ་རྗེས་མ་ད་ཁོང་རིགས་ཀྱི་ཐུགས་རྗེ་བྱིན་རླབས་ཡིན་གྱི་རེད། དེ་ན་ཐུགས་ཁུར་སྤོང་ཁ་ཚ་སྤོ་ར་སྤོང་ཁ་ཞེ་པོ་ཐུག་ཡོད། དེ་ནས་གཞན་ལ་མ་ཕེབས་པའི་ཁ་ལས་མ་ཕེབས་པ་ལོ་གཅིག་ཙམ་ཡོད་ཀྱི་ཡིན་ནོ་དེ་ཁོ་ཁོང་རིགས་སྣང་སྡོད་ས་རེད་ཡ། ད་ཁྱོད་ལྷག་བསམ་ཡག་པོ་བྱེད་ཤོག་ཁོར་ཅུང་གུ་རུ་གཞན་ཐུབ་འགྲོ་རེད་གསུངས་ཚེ། དེ་གཞན་ནི་བློ་བདེ་ཚེ་རེད་བླ་མ། ཨ་ལེ། ཨོ་རྒྱན་གྱི་ཟེར་དུ་ང་། དེ་བླ་མ་རྗེ་མེད་འདྲ་སྤྲང་མོ་ཅིག་དེ་དུས་རུ་ཁོང་རིགས་ཀྱི་ད་ཁྱོད་མེད་ག་འདྲས་རྒྱབ་རྒྱུ་ན་རྒྱོབ་གསུངས་འདུག་ཟེར་ཡ། ཨ་ལེ། བླ་མ་ད་སོང་ཁོང་རང་གི་ཁ་ཉིན་ཁྱེད་བླ་མ་སོ་ཏོ་ལོ་སོང་ད་སོང་ད་ཚང་བསྡད་དོ་རེད་འགའ། ཁོང་གྲྭ་པ་དཀྱུས་མ་ཅིག་ཡིན་གསུང་བ་དེ་ནས་དེ་ད་ཁོ་རེ་མགོ་རེ་ཡར་བཞེངས་དགོས་དེ་ཡིག་ཆ་ཅིག་ནོར་རྒྱ་ཡོད་ས་རེད། ཨ་ལེ། ད་དེ་འདྲ་དེ་འདྲ་ཡོད་དེ་ད་སྦྱིན་བདག་ཁྱེད་ལས་ཆུང་ལས་འདྲ་དོ་རུ་མང་པོ་ཅིག་ཁོང་དུ་ཡོད་ས་རེད། སྦྱིན་བདག་ཡོད་ཆེན་པོ་མེད་ན། ད་ཁྱེད་ལས་ཆུང་ལས་ཀྱི་ད་ཨ་འདྲི་བ་དོ་ནས་ད་རྒྱ་མཚོ་ཆུ་དེ་བས་བཞེངས་ས་རེད། ད་ཅི་ང་ཚོ་མདུན་བསྟན་ས་དེ། ད་རྒྱབ་ལོགས་ནས་ཡང་ཆེན་པོ་དཔེ་རེད་ཡ། དེ། ད་ཚེ་ཡག་རྒྱུ་མེད་དོ་རྒྱུ་རེད་གོ། ད་རྣམ་པ་ཚོ་ཤེས་པ་གི་འགྱེལ་རོགས་བྱེད་དོ། དཔེ་ཆེན་པོ་དེ་ཡང་། ཟེར་བ་དང་ད་ནི་ཡོད་ན་མེད་ན་གུ་རུ་ཅིག་གནས་ཅིག་ན་རེད། དེར་གུ་རུ་འདི་ལ་ཅིག་ཡོད་རེད། ནང་ནས་ཟངས་མདོག་དཔལ་རི་ཡོད་རེད། དེ་ནས་གུ་རུ་མཚན་བརྒྱད་ཡོད་རེད། དེ་ནས་གུ་རུ་1106ཡོད་རེད། དེ་ནས་གུ་རུ་མཚན་བརྒྱད་ཟེར་རེད་མི་གུ་རུ་དགུ་ཡོད་རེད། ད་དེ་ནང་ཚང་ཆེ་ཆེ་ནང་ཚང་ཅིག་འགྱེལ་ན། འོ་དེ་ནས་བསམ་གྱིས་མ་ཁྱབ་ཀྱི་རེད། དེ་ནས་ད་གུ་རུ་ལས་ཤེས་མ་ཀི་རེད། རེད་རེད་རེད། ལྟ་བ་བཞི་གི་ཁ་ལ་རྒྱ་ཆེན་སྡེ་བཞི་ཡོད་རེད། རྒྱ་ཆེན་སྡེ་བཞི་ཡོད་རེད། ལྟ་བ་བཞི་གི་ཁ་ལ་རེད་ཅིག་བཞི་གི་ཁ་ལ། ཨ་ལེ་འདི་ཤི་ག་ལ། དེ་རྒྱ་ཆེན་སྡེ་བཞི་དེ་འདམ་པ་ཚང་ཚང་གི་ཡོད་རེད། ཨ་ལེ། ང་ཚོ་དེ་ཡ་དེ་བསྡད་མ་ཐུབ་ནས་ལས་དེ་རྗེས་མི་ཟླ་11་12ཚེ་གདན་འདྲེན་ཡར་ཞུ་ར། ཧ་ད་ཅིག་ཚེ་འགོ་དེ་ལྷ་བཞི་ཡ་དེ་གདན་འདྲེན་ཞུ་ཚེ། ཡ་གདན་འདྲེན་ཞུ་ཡ་ལ་ར། དེ་ནས་ནང་ནས་ཟངས་མདོག་དཔལ་རི་རེད། ཟངས་མདོག་དེ་ལ་རྒྱལ་ཆེན་སྡེ་བཞི་ལ་ནི་ཡོད་རེད། འོད་དཔག་མེད་བཞི་ཡོད་རེད། ཞལ་ལ་སྤྱན་རས་གཟིགས་བཞི་ཡོད་རེད། ཞལ་ནི་ཡུལ་ལ་བསམ་པ་ལྷུན་གྲུབ་ལྷ་རེད། ད་ཁྱེད་ཡུལ་ལ་ཕྱི་ནང་མི་ལྷ་རེད། འདི་པུ་ར་ལྷ་ཁང་ག་བ་ཡིན་ན་ལྷ་ཡོད་རེད་ལ། རྩ་ཆེན་པོ་དཔེར་ན། གུ་རུ་ཚོགས་ཆེན་རྡོ་རྗེ། 1160། སྐུ་ཚེ་འདི་རེད། གུ་རུ། གསེར་དེ་ཐེ་ཝན་གྱི་གསེར་ད་སོང་ཡོག་ཡག་པ་དེ་རྒྱབ་ཡོད་རེད། ཨ་ལེ། ཡུལ་ལ་གསེར་སྐུ་བྱེད་རྒྱུ། འདི་གུ་རུ་1000་ཡོད་ལ་ཟེར་ཡ། འདི་ཚང་མ་1106་ཡོད་ལ་ཟེར་ཡ། འདི་གསེར་བྱོས་ར་ད། འོ་འདི་གསེར་ཡག་པ་དེ་རེད་ལ། ཐེ་ཝན་གྱི་གསེར་ཡ། གསེར་རྩི་ཡོད་ར། གུ་རུ་མཚན་བརྒྱད་ཟེར་རེད་དེ། གུ་རུ་མཚན་བརྒྱད། གུ་རུ་འདི་གུ་རུ་མཚན་བརྒྱད་རེད། གུ་རུ་དགུ། འདི་གུ་རུ་རིན་པོ་ཆེ་སྐུ་ཡ། སྟོང་གཅིག་དང་ག་ཚོད་ཅིག་ཡོད་ལ་ཟེར་ཡ་ཚང་མ། ཡ་རྩ་ཆེན་པོ་རེད་ཤག་དགོན་པ་ཡ། འོ་ལ་པུ་ར་སྐུ་སྟོང་གཅིག་དང་ག་ཚོད་ཅིག་ཡོད་ལ་ཚང་མ། གསེར་གྱི་སྐུ་རུ་ཡ། གསེར་རྩི་བྱོས་བྱོས་བྱོས། དཔེ་རྩ་ཆེན་པོ་རེད་ཤག་ནི་ཚང་མ་མཇལ་རོགས་གནང་། ཨ་ནི་འདི་ལས་སླ་པོ་ཅང་རང་མི་འདུག་ཚང་མ་སངས་རྒྱས་གུ་རུ་རིན་པོ་ཆེའི་སྐུ་རེད་ཡ། དེ་སྤྱི་པ་ཐམས་ཅད་ཀྱིས་ཅི་རྗེས་སུ་ན་རྗེས་སུ་ཡི་རང་ད་ཕན་དྲང་མོ་ཅིག་མཐོང་ན་མ་འོངས་པ་ལ་ཡག་པོ་ཅིག་ཆགས་ས་རེད། དེ་སྤྱི་པ་གིས་ཡག་པོ་མཇལ་རོགས་བྱས་ན། ཐུགས་རྗེ་བླ་ན་མེད་པ་བྱས། ལགས་སོ། འོ་དེ་ནས་གུ་རུ་མཚན་བརྒྱད་ཡོད་རེད། མཚན་བརྒྱད་ཟེར་རེད་དེ་གུ་རུ་དགུ་ཡོད་རེད། དེ་གུ་རུ་1106་ཡོད་རེད། འདི་ལྷ་ཁང་འདི་ནང་1106་ཡོད་རེད་ལགས་སོ། ཡང་གུ་རུ་ཚང་མ་གུ་རུ་སྐུ་རེད་ཡ། ཟངས་མདོག་དཔལ་རེད། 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 ཁ་ལ་འོད་དཔག་མེད་བཞི་ཡོད་རེད། ཞལ་ལ་སྤྱན་རས་གཟིགས་བཞི་ཡོད་རེད། ལྟག་པ་བཞི་གི་ཁ་ལ་སྔོ་ནག་སིལ་སིལ་ནི་བཞི་ཡོད་རེད། དེ་ཞལ་ནི་བསམ་པ་ལྷུན་གྲུབ་ཀྱི་པ། བསམ་པ་ལྷུན་གྲུབ་ཀྱི་ལྷ་རྐྱང་རྐྱང་རེད་ལ། བསམ་པ་ལྷུན་གྲུབ། འོ་དེ་ནས་ཞལ་གྱི་སྣང་གསལ་བང་མཛོད་ནང་ལ་གཟུངས་དེ་འདྲ་ཕུལ་སོང་བཞག་ཡོད་རེད། རྒྱས་འབྲིང་ཆུང་གསུམ་ཟེར་ད་ཨ་ན་ལས་ཁ་ཚོན་ལྷ། ཟངས་མདོག་དཔལ་རི་ནི་ཨེ་འདྲའི་ལྷ་བརྒྱད་ཡོད་རེད། བཞི་ནི་བཞག་གི་རེད། ཁ་ཚོན་གྱི་བཞག་རེད། ལྷ་ཆུང་བ་དེ་འདྲ། རྒྱས་འབྲིང་ཆུང་གསུམ་འདྲ་རྒྱས་སོང་ཞིང་འདུག་འདི་ཚོ་ཚང་མ་གུ་རུ་རིན་པོ་ཆེ་སྐུ་ཞིག་རྙེད་རེད་ཡ། ད་གུ་རུ་སྐུ་1000་ག་ཚོད་ཅིག་ཡོད་ལ། འདི་ན་ཡང་ཚང་མ་གང་ལ་གུ་རུ་སྐུ་ཆེན་པོ་ཡོད་རེད། འོ་ལ་ལྷ་ཁང་། དེ་ནས་ད་ཨེ་དེ་ཤེལ་ཏོག་དེ་རྒྱ་ནག་ནས་ཡར་གདན་འོང་དུ་རེད། ཨ་ལེ། དེ་ཤེལ་ཏོག་དེ་ལས་འགྲོ་སོང་དེ་རྒྱ་ནག་ནས་ཡར་ཁྱེར་སླེབས་རྒྱུ་ལ་སོ་ཡ། དཔེ་འགྲོ་སོང་ཆེན་པོ་ཡོད། ཤེལ་ཏོག་དེ་ག་ཚོད་ཟླ་7་ཡིན་ག་8་ན་ཐུག་རེད། འདི་གཅིག་པོ་ག་རེ་ལ་ཟླ་བ་7་སྐོར་རེ་ལ་སོང་། འདི་ཚང་མ་དེ་ལ་སྐུ་1000་ག་ཚོད་ཅིག་ཡོད་ར། སོང་མ་རེད་ཡ་ད། འདི་ཚོ་འགྲོ་སྐུ་ཡ་1000་དང་ག་ཚོད་ཅིག་འདུག་དེ་ལ་ཡ། དཔེ་རྩ་ཆེན་པོ་རེད། ད་འདི་རེད། དེ་ནས་ང་ནི་ཨེ་ན་ལས་ད་ཀྱེ། ཕ་ཚེ་ཕོ་རོན་གོ་ལ་གུ་རུ་བསྟན་ཡོད་དོ་རེད། ད་ཀྱེ་ཚེས་25་འདྲ་ཚོགས་སྨོན་ལམ། ཨོ་ད་གུ་རུ་སྐུ་དེ་ཉིད་ཡ་ལ་ཡ་དཔེ་ཡག་པོ་ཅིག་འདུག་ཨ་ནི་འདི་ལྟ་ར་ཆུང་ཆུང་འགྲོ་ཡོད་ར་ཡིན། དཔེ་ཆེན་པོ་ཡོད་རེད་ཡ། འདི་དཔེ་ཆེན་པོ་ཡོད་རེད་ནི། དཔེ་ཡག་པོ་འདུག་ད་གུ་རུ་རྗེའི་གཟུངས་ལས་དེ་བཤད་མི་དགོས་རེད། གུ་རུ་རྗེའི་སྐུ་ཁོག་ནང་ལ་དུང་ཕྱུར་127། 57་བླུགས་ཡོད་གསུངས་ཤིང་ག་བསྟན་འགྱུར་ཆ་30། བཀའ་འགྱུར་ཆ་48་བླུགས་ཡོད་གསུངས་ཤིང་འདུག་བ། དེ་ནས་པདྨ་ནང་ལ་ཚ་ཚ་ཆོས་རྒྱལ་མ་འབུམ་ལྔ་བླུགས་ཡོད་ཟེར་ཞིང་ག་དེ་ནས་ད་ཀྱེ་ད་གུ་རུ་རྗེའི་དབུ་དང་མགྲིན་པ་དང་ཐུགས་དང་ཡོད་ཚད་རྗེ་ལ་ཚེ་འགན་མ་གི་སྐུ་གསུང་ཐུགས་རྟེན།